Hey guys, what's up? ཏང་ཙུ་དེ་རྫ་དེ་རེད། མ་པ་རེད། རྙིང་པ་རེད། ང་གདོང་དུ་འཛག་པ་ད་གཉིས་ཀྱི་ལ། ང་ཚོ་དེ་སན་རའི་སི་ཇེ་སི་མ་འགྲོ་དེ་མི་ཚང་མ་ལས་དེ། ཉི་མ་ཤར་ས་ཡིན་ཟེར་དེ་གི། ཨ་གམ་དུ། ཉི་མ་ཤར་ས་ཡིན་ཟེར་ད། འཇོག་རེད་ཀྱི། འགྲོ་འགྲོ། ཉི་མ་ཤར་ས་ན། འཇོག་ད་ཡང་འོ་ནི། ཉི་མ་སན་སེཊ་ག་བྱུང་འགྱུར། དེ་གཞན་ཤོག་ཉི། ཨ་ས་དེ། རི་འདིར་ད། རི་འདི་གང་ཙ་ར་ནི། ཨོ། རི་འདི་གང་ཙ་ན། ནི། སན་རའི་སི་མཐོང་གི་རེ་བ་རེ་བྱོས་རོགས། རེ་བ་ཟེར་ཏོག་ད། Guys, ignore my face, okay? ཆུ་རྒྱལ་རོ་ད། ངས་མི་ཉག་པ་ར་མ་སི། ཆུ་ཡོང་ཕྱོགས་ན་འདུག། ཅོག་ཙུ་བ་ཉི་མ་ཤ་ཟ་ཤི། ཕ་ར་ག། ཕལ་ཆེར་ཉི་མ་ཤར་ས་ཡིན་ཟེར། སྨྱོན་པ་རུ་ཟ་ནས་ཡོད་ད། སྨྱོན་པ་རུ་ཟ། མི་གང་ཟེར། ཨི་ཙི་པ། ཆ་ཡོད་རེད། ཆ་ཚ་ཆ་རེད། ཆ་ཚ་ཅོག་ཙི་མ། ཅོག་ཙི་མ་དེ་ཆ་ཚ་ཆ་རེད། ཅོག་ཙི་མ། Sunrise, guys, sunrise what the sunrise, sunrise. མི་ད་དང་ལོང་ད་ཨ་མ། ད་འདི་ལས་དེ་ཞོན་རྒྱག་ཟེར། ད་ཁོང་ཡི་ག་ཅོ་ཐོམ་དེ། དེ་ཞོ་གེ་མར་ད། འོ་ངོ་ཚ་བར། ཞེའོ་མར་དེ་ཞོ། ཨ་རེ་པར་རྒྱག་ཡིན། མིང་དུ་པར་ན་ཐེར་དུ་རྒྱབ་ལ། ཡང་མ་ཆ་ཆ། རྒྱབ་ལ་ཉང་ང་ཏུ་ད། འདྲེབ་ཏུ་ད། ད་འདི་ཀུན་ཚོ་སྦེང་ལོར་གྱི་མ་ན་ལི་ལ་ནས་རེད། རྡ་རམ་ས་ལ་ཧི་མ་ཅལ་གར་ལ་ནས་ད་རང་ད། སྦེང་ལོར་གྱི་རི་རི་ཡོད་ན་མེད་ན་མི་འདུག་ད། མི་ཀེན་ནི་ཧོ་ལི་ད་དེ། རི་རྡོག་རྡོག་ཤོར་ཡ། དེ་ནི་ཉི་མ་ཤེས་ར་འོན་ད་ལས་ལེར་ཆ་ས་ཁའི་མ་ས། ནི་གྲོང་ཅིག་ཤོ་དེ་དེ་སྐོ། ད་གྲོང་ཁ་རོ་གི་ཉི་མ་ང་ཚོ་ཐེངས་མ་ཅིག་ན་འདི་སླེབས་ཡ། སན་སེཊ་ལྟ་ཡ་ཡ། སླེབས་ཡ། འདི་བ་ཙག་ཇེ་སིམ་ད། སན་སེཊ་ཏག་ཏག་བྱེད་སྲིད་མི་ཡོད། ང་ཚོ་ཡང་དེར་སླེབས་ད་རྩེ་ལ། རྩེ་ལུས་དེ་སན་སེཊ་ཁྲ་དེ་ཤི་ད། ད་ང་ཚོ་དུས་དེ་གྲོགས་དོར་མ་རེད། ཉེ་རོགས་པ་དང་ཟེར་ལ་ཡ་ཆ། དང་པོ་མེ་གི་ཕར་མེ་གི་ཟ་ས་དོ། མེ་གི་ཟ་ཨ་ནི་ང་སན་སེཊ་ལྟ་ལེ་བ་ལ་ཡ་ཆ། ཨོ་མེ་གི་མེ་གི་ཟ་དེ་ཕ། མེ་གི་ཟ་མ་ཤི་དེ་ད་སན་སེཊ་ཆ་ཟ། འོ་དེ་ཅོག་ཅོག་འོ་དེ་ད་ཅོག་འོ་ཆ་རོ་དེ་དེ། འོ་ནང་གི་ལ་དོང་དོང་ལོ་འགྲོ་བ་ཁ་བོ་ཤི་ད་ཡ་མ་རང་། ད་རིང་ད་ཁ་མི་འདུག་ཡ་བ་ལ་ཀ་ཡི་འདུག་ཆུ་ཚོད། དྲུག་པ་རེ་ཅིག་ལ་ཡ་ཨ་ནི་གི་ཝལ་གེ་ཊི་འགྲོ་ས་འོ་འདི་སྒོ་ཕྱེ་འདུག་གཞི་ནས་མོ་ཊ་ཚོ་བཏང་གི་འདུག་གཞན་པ་བཏང་མི་འདུག་ཡ། ཨ་ནི་ང་ཚོ་གི་གང་དུ་སླེབས་ད། འཛེག་དེ་ཡོད་མགྱོགས་པོ་འཛེག་ནས་ལེན་པ། ཡིན་ནའི་ལེ་ཆེ་ས་ད་མི་ད་འདོད་མི་ལེན་ངེས་པས་འོང་། ང་ཚོ་རྒྱབ་ལ་མ་འདོད་མོ་ཊ་གཅིག་གཏོང་ཟེར་ད། ང་ཏེས་ཏེ་རླུང་ཏེས་ལེན། And I'll see you guys. ད་དེ་ལས་དེ་ཡོད། སྐད་གྲགས་ཆེ་བའི་ནན་དི་ནི་ཧིལ་སི། ཞོགས་ཀའི་ཆུ་ཚོད་4་བ་ནས་ཡར་ལངས་ཨ་ནི་ཉི་མ་མཐོང་ཡོད་མ་རེད། སན་རའི་སི་ཐོག་ལ་འདི་རེད། མི་དུ་ནི་རེད། མི་དུ་ནི་མི་ཡོང་ནོ། ཨ་མ། མི་ཡོང་འོ་ལེ་ཤི་པ། སྦེང་ལོར་ཆེ་བ་སླེབས་ཚར་ཏོ། སྦེང་ལོར་ཆེ་བ་སླེབས་ཚར་ཞིག་ད། ད་གས་ཀོ་བྱས་ཡོད་མ་རེད་ད། ཉི་མ་མ་མཐོང་ན་གས་ཡོད་མ་རེད་ད། མི་མང་པོ་དེ་འདྲ་མཐོང་ཡོད། དེ་རེད་ད། Let's find out. དུང་དབང་ཆ་དེ། དུང་དབང་ཆ་ལ་ཡོད་རེད་དེ། ད་ད་ད་ཨ་རེ་ཚུགས་ད། ད་ད། གོམ་པ་རྒྱག་ས་མི་འདུག་ད། པར་རྒྱག་ཡོང་མང་དྲགས། ཨོ་འདི་ནང་བསྡད་འོ་ལེ་ལེ་བྱས་ནས། མ་རེད། ཨ་ས་དེ་ད། ཅོ་མི་ཡོང་འདུག་ཨོ་དེ་ཆུང་སེ། ཨ་ད་སོང་ལ་ད། ཨ་འདྲ་འདུག་ཡ་རེད་ཡ་ཡ་དེ་ནས་ཡ་ད། གང་བཟང་ལ་བརྗོད་ན། Guys, ཀན་ཊིན་ལ་ད། བེའུ་རྩེད་མོ་རྩེ་ས་རུ་ཤ་ཤ་ད། ཀན་ཊིན་བེའུ་གི་སིམ་ཟེར་ཞིག་ད། ཀན་ཊིན་ང་ཚོ་བེའུ་གི་སིམ་ད། ང་ཚོ་ཁ་ལག་བ་ཟ་བ་ད། ཞོགས་ཀས་ཐེའུ་ཤ་མ་ཟ་ད། སན་རའི་སི་ནི་ར་མ་ཟ་ད། ཀོ་ཧྥི་ཞིག་འཐུང་ན་མ་ཤ་ནི། ང་ཚོ་ཀོ་ཧྥི་སྒུག་བསྡད་ད། འདི་དེ་ཤ་གས་མ་སོང་ནོ། དེ་ནེ་ཅར་ང་ཚ་དེར་ཏག་ཏག་ཁྱོད་གཉིས་ཡོང་། ཁྱོད་གཉིས་ཡོང་། དེ་དེ་དེ། ཤོ་ལ་ཇོ་ད། ཁྱི་ག་ཚོད་རྫིག་པོ་དང་འདྲ་མི་འདུག་ད། ལོ་ཀལ་ལོ་ཀལ་ཁྱི་དམ་དེ་ར་ཡ་དེ། དྲན་ཡ་དེ་ཁུ་སིམ་སིམ། ད་ང་ཚོ་ཉི་མ་ནི་ཤར་ཚར་ཚར་ད་བྲེལ་བ་མེད་ཨ་ནི། སྤྱིར་བཏང་འདི་ལ་ཤིང་ནགས་རང་འོད་རེད། སྦེང་ལོར་ལ་བསྡད་བསྡད་ཡིན་ན་ཡོད་ར། ནན་དི་ཧིལ་སི་ལ། ནན་དི་ཧིལ་སི་ལ་སླེབས་མེད་ལ་ངས་འདི་ཡོང་མ་རེད་ད་ཕལ་ཆེར་ཁག་པོ་རེད། ད་ང་དེ་ཕལ་ཆེར་ཚེ་མོ་ཞོ་ང་སུ་ཡིན་གྱི་རེད། ཡིན་ནའི་ལོ་ལུང་སུ་ཤེས་བྱེད་ལེན་པ། Use dustbins. ཌསྟ་བིན་ཁ་ཤས་ཤོད་ཚར་དེ་ཡོད་རེད་ཨ། Use dustbins ལ་ད། ཌསྟ་བིན་ཁ་ཤས་ཤོད་ཚར། ཇ་ཝ་ཧར་ལཱལ་ནེ་རུ། ཅི་ཆུ་དེ་ག་ཡིན་ནོ། ཆུ་སྲིན། ཆུ་སྲིན་དེ་ཚོ་རེད། ཁྱེད་འདི་འདི་ཁང་པ་ཧོན་ཊེཌ་རེད་འགྲོ་འདུག་ཨ། འོ་ན་ད་ནེ་རུ་ཧའུ་སི་དེ་འདྲ་ཞིག་དེ་བ་ཁྲིད་ལས་འདུག་གས། དེ་བ་ཁྲིད་ར་དེ་ཡུ་ཤ་ཏོ་ཡུ་ཤ་ནི། ཊེག་སི་རེད་ད་འདི། འདི། སྦག་སྦག་འདི། འདི་བ་བཏང་ལེར་འདི་ཡུ་ཤ་ཏོ། ད་རྩ་བར་རྒྱལ་དུ། ཨོ། ད་དེ་ནི་སུ་ཤི་ན། ག་ས་དང་ཨེ་ནར་ཇི་དེ་ཌའུན་ཡིན་ཁ་ན། ཀེ། ཡ། གོང་20་སུ། ཁྱི་རོ་ད། གོང་20་ཡ་ས་ནེ་རུ་གི་ཧའུ་སི་ནས། ད་དེ་མ་སྦྱིན་པ་བཏང་ཤོག་སུ། ཇི་ལྟར་དེ་ན་ཨེ་ནར་ཇི་དེ་ཌའུན་ཡིན་རོ་ཁ་ཤ་ན་ན། ན་གི་ཆུ་ཚོད་2་2་3་2་4་2་ང་རང་འགོ་ཚུགས་མ་ག་ཚོད་ཉི། ཨ་མ་ད་མོ་རང་བསྡད་ཅིག་པོ་ར། ཨོ་སུ། ཁོ་རང་གསུམ་རྒྱལ་ར། ཁོ་རང་གསུམ་རྒྱལ་ར་ང་ཚོ་གལ་ཆེ་རྒྱལ་ར། དེ་ནི་ཆེ་དེ་ཡིན་བར་དེ། ཉ་དམར་པོ་ཁ་ཤས་ལ་བདག་བྱེད། ཉ་དམར་པོ་དང་དཀར་པོ་ཁ་ཤས་བདག་བྱེད་དེ་ན། དེ་གས་ཐེ་བ་ནང་ནོ་སྐད་ཤི་ན། དེ་ཁར་རྒྱལ་བོ་ཟུག་པོ་རི་ས་རེད། སི་ཏེ་གེ་འདིར་གའིས། ཚ་སྟ། ངས་ད་དུང་ལེན་ཡང་ཧ་ནོ་ངོ་ཏོ། ཨ་མ། རྩེད་མོ་རྩེ་ང་དེ་ནས་མཐོང་རྒྱུ་དེ་ཨེག་ཛེ་ཇེ་རེཊ་བྱས་པ་ཡིན་དེ་ད་མཐོང་དེ་མི་ཧོ་ནས་འོང་ལེ། ད་ཁྱོད་རང་ད་སྟི་ཆེ། ཚོད་དཔག་རྒྱག་ད་མི་ག་ཚོད་སླེབས་མ་རུང་། ད་ལོ་འགྲོ་ད་བེ་སེ། བ་ལ་འགྲོ་ཀེ་ཧྥེ་ཡག་པོ་རོ་ཅིག་ར་ནི་བྷི་རེག་ཕ་སི་ཅིག་ཟ་ད་ཡག་པོ། ཚེ་རྡོར་གི་དེ་མོ་ཊ་ས། ག་རེ། ཧུན་ཌའི་ཝེ་ནིའུ། སྨྱོན་པ་རེད་ཤག་ཨ་མ་པར་ཕོར་མེན་སི་ཡག་པོ་འདུག་ཝིག་ཨེན་ཌི་གེཊ་ཨ་ཝེ་རེད་ཤག་ང་ཚོ་ཚང་མ། དེ་ལ་པེ་ཤ་སྤྲད་པ་རེད་སྤྲད་མ་ར། ཁྱོད་གསར་པ་འདུག་ལེ་མ་གར་འདུག་ལེ་ནི། དེ་བར་དུ་མོ་ར་འགྲོ་ཡ་འདུག་ལེ། དེ་བར་དུ། དེ་བར་དུ་མོ་ར་ཉི་མ་ལི་ཡོད་ནི། ཙུ་མ་ཡིན་ལེ་ཙུ་མ་ཡིན་ལེ། ད་ཡ་ཧ་ལུས་ཀྱི་ཅ་མུ་ལི་སུ་ཅ་མུ་ལི་སུ་ཉི་མ་མོ་འགྲོ་ཡ་མོ་ར་གང་བོ། དྷ་རམ་ས་ལ་འགྲོ་གི་རོ་དེ། ནུབ་ནི་ག་བ་འགྲོ་ར་པན་ཇ་བི་ཞེ་ཉི་ཉི་ཨ། ཊེག་སི་ནང་། Woo, guys. དེ་ཁོ་ཚོ་དེ་སིང་ལ་ད། ང་གི་ཁོ་ཚོ། དེ་ཨོ་ཊོ་ཨ་ཧ་མ། ཨོ་ཊོ་ནང་བར་མི་ང་ཚོ་ཞོན་འདི། ཀེ་ཀེ། ཤོ་ལ་སོ་དེ། ད་དེ་སྤྱོད་པ་ལོ་ན་དེ་འདྲ་ཡོད་དེ་ཐོག་དེ། ཚིག་ཏོ་དེ། ནི་ནི་འདྲ་འདྲ་བྱེད་ད། ཉག་ཡ་བྱ་ནི། མ་རེད་དེ་སྤྱོད་ངན་མི་འདུག་ལ་བི་ཌ་བི། སོ་སོ་དེ་དེ། ད་ད་ཡར་ལེན་ཡོང་འདུག་ཁོ་ཚོ་ད་འདུག་ས་ན་སན་སེཊ་བཏང་ལུས་ཟེར་ངས་ཟེར་ན། སན་སེཊ་བཏང་ལུས་ཀྱི་མ་རེད། ད་ད་མོ་ཊ་ད་ད་ནི་ཨ་མ་ལན་ད་ད་ཨ་བུ་རེ། ད་ད། དེ་ནི་ཨེ་འདྲ་ཁ་ཆེན་དེ་བར་ད། ད་ད་གཏོང་བར་ད་ནི། དེ། ཨེ་རི་དེ་དེ་རི་དེ། དེ་སེ་བ་སྟར་དེ་ཧ་ཅི་སོ། ད་ད་མོ་ཨ་མ་ཁྱེད་རི། ཨ་མ་ས་ལན་དེ་བ་དུ། སའི་ཀལ་དང་ཡི་དེ་ག་ལན་དེ་དེ། ཆོས་སུ་མ་སའི་ཀལ་དང་མོ་ཊ་ག་ལན་དེ་དེ། ནའིས། སང་སི་ད། ཤི་ཝ་ནན་དི་ནི་རེ་སི་ཊོ་རན་ཊི་ནང་སླེབས། ཨ་ལ་ཡག་པོ་སོང་། ག་ས་བས་ཤི་གེ། མ་ཡོད་མགྱོགས་པོ་སླེབས་ཀྱི། སླེབས་ས། མོ་ཊ་པ་པག་ཤི། དེ་ཚེ་ལོ་ར་གམ་ནུ་ཡམ་ད། ཁ་ལག་ཟ་དུས་ཚོད་ད། པུ་རི། ཝོ། ང་ད་པུ་རི་ཟ་ཡ་མེད་ཡ། དེ་ནས་མ་ས་ལ་དོ་ས་ཤི་ང་ཡིན་པ། བྲེ་རམ་ལེ་ང་ཡིན་ད་མེད་ལ། མ་ས་ལ་དོ་ས་སོགས་ད་རེད། ད་དེ་པུ་རི་དེ་ཟ་སུ་ཟ་རེད། གེང་གེང་ཟ་གེང་། པུ་རི་མ་ཟ་རང་ཟ་རེད་ཤག་མི་འདུག་ཞིམ་པ། དོ་ས་དགའ་བོ་མེད་ཡ་མ། ཁོ་ཚོ་དེ། དེ་ད། ཁྱོད་ཚོ་ཨི་མི་གྷི་རེན་ཊི་ར་ཨི་མི་གྷི་རེན་ཊི། སྦེང་ལོར་ལ་ཨི་མི་གྷི་རེན་ཊི་ར་ཧོ་ནི་སའུ་ཐི་ལ། ང་མ་སོང་ང་ཚོ་སྦེང་ལོར་ལོ་ལྔ་དྲུག་བསྡད་ཡིན་ནའི་དོ་ས་ཁ་ལ་རྒྱག་ཡིན། བག་ཚ་མར་ཁུ་ཟ་ཡོད། བག་ཚ་མར་ཁུ། ཟ་ཡོད་མེད། ཨ་ནི་ཆུ་རུད། ཟ་ཡོད་མེད། ཨ་ནི་ཤུ་གུ། སྐད་མ་སྐད་ད་རྡ་རམ་ས་ལ་འདི་བག་ལེབ་སྐྲག་སྐྱོ་ལ་ཟེར་ར་འོ་འདི་གྲོགས་ལི་འོ་འདི་ཤིང་ཟེར་འོ། འདི་ན་རྡ་རམ་ས་ལ་བག་ལེབ་སྐྲག་སྐྱོ་གྲོགས་ལི་དེ། འདི་ཡང་ཨ་ལུ་རོ་སྟེར་ན་ཚོགས་འགྲོ་ས་ར། ཨ་ལུ་འདུག་འདི་ཨ་ལུ་ཁར་དང་ཨ་ལུ་ཏར་ཀ་རི་རོ་ལེ་ཨ་ལུ་ཏར་ཀ་རི་རོ་ཨ། ཁ་ན་མ་ལུ་འོ་ན་གང་ཚོད་མ་ཚོད་ལན་གང་ལུ་ར། ལེ། ཡག་པོ་འདུག་ཁ་ལག་ཁ་ཤས་འདུག་ཐུགས་ཆེ། ཨ་མ་མ། ཅི་ནི་རེད་ཅི་ནི་ལས་རེད། མི་ཚང་མ་ཁ་ལག་ཟ་ཟ་ར། ང་ས་ཁ་ལག་ཟ། ཨེ་འགྲོ་རེད་ད། བ་ལ་ཀེ་ཧྥེ་འགྲོ་ཅིག་ར་ན། དོ་ས་ཞིམ་པོ་འདུག་ཨ། ཞིམ་པོ་འདུག་ཨ། ཞིམ་པོ་འདུག་ཨ། ཐུབ་བསྟན་གདོང་བའི་ཕེན་རེད། ཐུབ་བསྟན་གདོང་བའི་ཕེན་རེད། ཐུབ་བསྟན་གདོང་བའི་ཕེན། མེད་ད་མེད་ད་ཁོ་མེད་ད་ཨ་ཁོ་གདོང་མེད་ད། ཐུབ་བསྟན་གདོང་བའི་ཕེན་རེད་རེད་ད། སབ་སི་ཀ་རའིབ་བྱེད་ཐུབ་བསྟན་གདོང་བའི། སབ་སི་ཀ་རའིབ་ཏུ་ཐུབ་བསྟན་གདོང་བའི་ལ་སོ། ཨ་ཡེ་སྟ་རེད་ད། རེད།